ཕར་ཕྱིན་དམ་བཅའ་ཆེན་མོའི་ཆོས་བརྡ། ཨོམ་བདེ་ལེགས་སུ་གྱུར་ཅིག། སྒྲིབ་གཉིས་ཆུ་ཁུར་མུན་པའི་ས་འཛིན་ཕྱེ་མར་བསྲེས་པའི་དབྱར་གྱི་དཔལ་མོ་ལ་མཐོང་བའི། རྨད་བྱུང་བཀྲ་ཤིས་རྒྱ་མཚོའི་མངོན་དགའ་ཉམས་བརྒྱའི་རོ་གཅིག་ཟག་བྲལ་རྐང་འཐུང་ལང་ཚོའི་དཔལ། ཡོངས་རྫོགས་ཐུགས་བསྐྱེད་པད་དཀར་ལྟར་བསྔགས་མ་འདྲེས་མཛའ་བཤེས་བཅོམ་ལྡན་ཤཱཀྱ་སེང་གེ་ཞེས། མི་འཇིགས་བཞི་ལྡན་གསུང་གི་མཛད་འཕྲིན་ཁྲི་གདུགས་སྣང་བས་འཇིག་རྟེན་རྒུད་པ་གཞོམ་གྱུར་ཅིག། མཁས་པའི་མཁས་པ་སྐར་ཚོགས་བྱེ་བའི་རྒྱ་བོད་འཆི་མེད་ལམ་བཟང་གི། ལྷ་རྩེན་མཁའ་ཡི་མཐོང་ཀ་རབ་ཡངས་མཛེས་པའི་བླ་ན་མངོན་འཕགས་པའི། བདེ་འབྱུང་གཙུག་རྒྱན་ཆུ་ཤེལ་དབང་བོའི་རྗེས་སོང་རྒྱལ་བ་ཇོ་ནང་བ། ཡབ་སྲས་བརྒྱུད་འཛིན་དང་བཅས་ཞབས་མཐིལ་བདེ་ཆེན་འཁོར་ལོའི་ཏོག་ཏུ་མཆོད། བདེན་གཉིས་ཆོས་ཚུལ་ལེགས་པར་བཤད་པའི་ཟག་བྲལ་ངག་གི་ཕུན་ཚོགས་ཀུན། དབང་བསྒྱུར་གདུལ་བྱའི་མེ་ལོར་གང་འཚམ་དངོས་སུ་ཞི་བར་ཁྲིད་མཁས་ཤིང་། དོན་གྲུབ་གྲགས་སྙན་དཔལ་སྟུག་དབྱར་རྔ་གཟིར་གནས་འབུམ་གྱིས་གདུང་བའི་ཞིང་། ཇོ་ནང་ཡང་དར་བསྟན་པའི་བྱེད་པོ་རྗེ་བཙུན་བླ་མས་དགེ་ལེགས་སྩོལ། ཅེས་དེ་ལ་འདིར་ཕྱོགས་བཅུའི་རྒྱལ་བ་ཀུན་གྱི་སྤྱི་གཟུགས་བཤེས་གཉེན་དམ་པའི་རྣམ་རོལ་ཞབས་ཀྱི་པདྨོ་སྐལ་བཟང་གདུལ་བྱའི་གཙུག་ཏུ་བཀོད་ཙམ་གྱིས་རྨོངས་པའི་མུན་པ་བསལ་ཏེ། འཁོར་འདས་ཀྱི་བླང་དོར་ཕྲ་རགས་མཐོང་བའི་ཡེ་ཤེས་ཀྱི་སྤྱན་དངོས་སུ་སྩོལ་བའི་བཀའ་དྲིན་རྒྱ་མཚོའི་བདག་ཉིད་ཇོ་ནང་ཡང་དར་བསྟན་པའི་བྱེད་པོ་དཔལ་ལྡན་བླ་མ་དམ་པ་རྗེ་ངག་དབང་དངོས་གྲུབ་དཔལ་བཟང་པོ་མཚུངས་པ་མེད་པའི་སྡེ་ཆེན་པོའི་ཞལ་སྔ་ནས་ཀྱིས། བརྩེ་བ་ལྷག་བསམ་དང་ཤེས་རབ་བླ་ན་མེད་པའི་བསྐྱངས་དང་སྐྱོང་བཞིན་པའི་བྱེས་གངས་ལྗོངས་རིས་མེད་ལྔ་རིག་མཐོ་སློབ་གཙུག་ལག་སློབ་གཉེར་ཁང་ཆེན་མོའི་ཕར་ཕྱིན་སྐབས་དགུ་བ་ཚང་གིས་རབ་རྒྱན་ལྕགས་མོ་གླང་ལོའི་བོད་ཟླ་དགུ་བའི་ཚེས་པ་14་སྟེ། སྤྱི་ལོ་2021་ལོའི་ཕྱི་ཟླ་10་བའི་ཚེས་19འི་དགོང་མོར་ཕར་ཕྱིན་གྱི་སྤྱི་དོན་དང་མཐའ་དཔྱོད་རིན་ཆེན་ཕྲེང་བ་ལུང་རིགས་གཏེར་མཛོད་སྐལ་བཟང་ཡིད་ཀྱི་མཛེས་རྒྱན་དང་། ཕར་ཕྱིན་མདོ་ལུགས་མ་དང་། ཉ་སྤྲུག་ཡིད་ཀྱི་མུན་སེལ་དང་སྔོན་མེད་ལེགས་བཤད་སོགས་ཀྱི་སྟེང་ནས་ཕར་ཕྱིན་དམ་བཅའ་ཆེན་མོའི་མཛད་སྒོ་སྤེལ་རྒྱུ་ཡིན་པས། ཕྱོགས་དང་རིས་སུ་མ་ཆད་པའི་གཞུང་བརྒྱ་སྨྲ་བའི་བྲན་དབང་སྤྱི་དང་། སྒོས་སུ་རྒྱལ་བ་ཇོ་ནང་བའི་དགོན་སྡེ་སོ་སོའི་ངོས་ནས་དགའ་རྟགས་ལེགས་བཤད་ཀྱི་མགྲིན་པ་ཡངས་པའི་རིག་མ་སྐོར་རེ་ངེས་པར་དུ་ཆིབས་བསྒྱུར་གནང་རོགས་ཞེས། ལག་སོར་སྙིམ་པའི་འདབ་སྟོང་སྙིང་གར་ཟུམ་སྟེ་གསོལ་བ་ལན་བརྒྱར་ཞུས་པ་མ་ཟད། བཞུགས་གནས་སོགས་གྲ་སྒྲིག་ཅི་ལྕོགས་བྱ་ངེས་ཡིན། ད་དུང་དགེ་རྩ་གཞན་ལས་མཐོ་བའི་ཕར་ཕྱིན་དམ་བཅའ་ཆེན་མོའི་མཚུངས་མེད་བསོད་ནམས་ཀྱི་བསགས་སྒོ་ཐོབ་ཕྱིར་སྨོན་ལམ་མཉམ་དུ་འདེབས་པར། ཐག་ཉེ་རིང་གི་དད་ལྡན་ཡུལ་མི་ཚོ་དུས་ལྟར་ཡོང་ཐུབ་པའི་རེ་བ་ཡང་ཡང་ཞུ། དགེ་བ་འདིས་མཚོན་མདོ་སྔགས་རྩིབས་སྟོང་རྒྱལ་བསྟན་འཁོར་ལོ་མི་ཤིགས་པ། གཡས་འཁྱིལ་ལུགས་བཟང་ཕན་བདེའི་ཕྱི་མོ་ཡིད་འཕྲོག་བསྡུས་པ་ཟླ་བའི་སྐུ། སྲིད་གསུམ་ཚད་པའི་གདུང་བ་གཞོམ་ཕྱིར་དུས་ཡུན་ཕ་མཐའ་མེད་པའི་རིང་། གནས་པའི་འོད་དཀར་བཀྲ་བའི་ལང་ཚོས་ཡོད་ཚད་ཤེས་པའི་དཔལ་རྫོགས་ཤོག། འབྲེལ་གཏུག་ཁ་པར་1825-9794། 173-806-1272།